ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་རྒྱ་ཆེའི་གཞིས་ལུས་མི་མང་ཧ་ལས་པའི་མང་པོ་ཅིག་དེ་ནི་མ་དེ་རིང་ཆེས་མཐོའི་ཁྲིམས་ཞིབ་ཁང་ཨ་ནི་བསྐྱར་གསོ་དགོས་ཀྱི་ཡོད། ད་དེ་ལ་ཞི་བའི་འཚེ་མེད་ཞི་བའི་གི་ལམ་ནས་ཨ་ནི་གངས་སྐྱིད་སྐྱིད་གཤོངས་ཀྱི་རྩེད་ཐང་ལ་འཛོམས་ཀྱི་ཡོད་རེད། རྣམ་པ་ཚོ་གཏན་འཁེལ་གཏན་འཁེལ་བྱས་ཡོང་གོ། ད་མི་མང་པོ་ཞེ་པོ་ཡོད་ཁོ་ནི། ང་དེ་ཚོ་ཏིག་ཙམ་ལེཊ་བྱས་སོང་ཡོ། ཏིག་ཙམ་ལེཊ་བྱས་སོང་། ལགས་སོ། ཆོས་ལུགས་དེ་ད་ལྟ་བར་དུ་ལོ་སྟོང་ཕྲག་ལ་སྐྱེས་བསྡད་པ་ཅིག་དང་། རེད་བ། ཆོས་ཀྱི་ཐོག་ས་དང་ངོ་ཐོག་གང་ཡང་མི་མང་ཚོས་དུས་ཚོད་མེད་པ་དང་ངོ་རྒོལ་རྒྱག་གི་ཡོད་མ། མི་དེ་དག་ཞེ་འདོད་ཁ་ཤས་ཀྱི་ཞེ་སྡང་ལ་མ་འདྲེས་པའི་ད་ཞེན་པ་ལོག་སོང་། དམངས་གཙོ་ཟེར་མཁན་དེ་མི་མང་ལ་བདག་དབང་ཆེ་བ་ཡོད། གཞུང་གི་མ་འགྲིག་གི་ཐོག་ཏུ་ལ་མི་མང་གིས་སེལ་དགོས། དེ་ཞེན་པ་ལོག་པ་དེ་ང་ཚོ་མི་དགོས་ཟེར་དགོས་རེད། མི་དགོས་ཟེར་ཡ་དེ་གང་ཕར་ཕྱིན་ཤུགས་སྒྲིལ་དགོས། དེ་ཡིན་ས་དེ་ཉག་རོང་རྒན་པ་གི་བསམ་ཚུལ་བྱུང་སོང་། རེད་བ། ད་སྐྱོན་བརྗོད་དེ་ཆུང་གི་ཐོག་ཏུ་ལ་དང་པོ། གོམ་པ་དང་པོ་དེ་ད་རིང་གི་སྤྱི་ཟླ་9་པ་འདི་ནང་ལ་གྲོས་ཚོགས་དེ་ཚོགས་དགོས། ཁྲིམས་ཞིབ་ཁང་དུ་ངེས་པར་དུ་གནང་དགོས་རེད། ཤུགས་ཀྱིས་མ་གོ་ནས་ད་ནི་ཆབ་སྲིད་གྲོས་ཚོགས་ཀྱི་ཐད་ལ་བླངས། ད་རིང་ལབ་དགོས། ཏཱ་ལའི་བླ་མ་ལ་ངོ་སོ་ཁ་གཏད་བཅག་དགོས་ན་ཤིན་ཏུ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན་ཏཱ་ལའི་བླ་མ་འཛམ་བུ་གླིང་གི་ཞི་བདེའི་དེད་དཔོན་ཅིག་ཆགས་ཀྱི་ཡོད་རེད། དཀའ་ལས་ཁག་པོ་ཞེ་དྲག་རེད། ད་ཁོང་རྐང་པ་བཅག་ཡ་ག་རེ་ཟེར་ཁོ་ཚོ་རྩ་འཛུགས་དེ་མེད་པ་བཟོ་དགོས་རེད། དེ་གལ་ཆེན་པོ་ཞེ་དྲག་རེད་ལ་ང་ཚོ་རྩ་འཛུགས་དེ་གལ་ཆེན་པོ་རེད། འཛེམ་ཟོན་བྱེད་དགོས་ཡ་དང་དེ་འདྲ་རྩ་བ་ཉིད་མེད། ང་ཚོ་ཁ་ཐུག་བཤད་དགོས་པ་དེ་འདྲ་ཡིན་དུས་ཐད་གཏོང་འདི་གི་བརྒྱུད་ནས་གཟིགས་མཁན་ཚང་མ་ལོ་རེད། ད་ང་ཚོ་དངོས་གནས་དྲང་གནས་མི་མང་ཚང་མ་ལོ་གཉིད་སད་དགོས་ཡ་གི་དུས་ལ་སླེབས་འདུག་ད་ལྟའི་གྲོས་ཚོགས་ནང་དངོས་གནས་དྲང་གནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་བཟོས་ཡོང་གི་འདུག་ཆེད་མངགས་དངོས་གནས་དྲང་གནས་ཡིན་གཅིག་རེད་བ། ཆོལ་ཁའི་གི་འཐེན་འཁྱེར་ཆོས་ལུགས་ཀྱི་འཐེན་འཁྱེར་དེ་འདྲ་མང་པོ་ཅིག་བྱས་ནས་ད་དཀའ་ངལ་འཕྲད་བསྡད་ཤག་ཨ་ནི་མི་མང་ལ་ཡང་དངོས་གནས་དྲང་གནས། བསམ་གྱི་འདུག་དེ་འདྲའི་ཐོག་ནས་ང་ཚོ་ལྟ་བུ་བྱས་པ་ཡིན་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་མང་པོ་ཕེབས་བསྡད་རེད། རྣམ་པ་ཚོ་དངོས་གནས་ཁ་སང་ང་འདིར་སླེབས་པའི་སྐབས་ལ་ཆུ་ཚོད་ཕལ་ཆེར་20། ང་ཚོས་དེ་ལ་ང་ཚོའི་གི་དམངས་གཙོ་ཀ་བ་གསུམ་ནས་དམངས་གཙོ་ཀ་བ་གཅིག་ད་རྦད་ཡོད་མ་རེད་བ། རྣམ་པ་ཚོ་ཚང་མ་ལ་མཁྱེན་གྱི་རེད། དེའི་གི་དོན་དག་ལ་ང་ཚོ་དེ་ད་རིང་འཛོམས་གནང་རེད་བ། ཚང་མ་ལོ་ས་ཐག་རྒྱང་པོ་ཞེ་པོ་ཅིག་ཕེབས་ཡོད་རེད། སོ་སོའི་གི་ནང་མི་ཕྲུ་གུ་བུ་ཕྲུག་ཚང་མ་གཡུག་བྱས་ཕེབས་གནང་ཤག་དགུང་ལོའི་གི་ཐོག་ནས་རྣམ་པ་ཚོ་ཚང་མ་ལོ་དགུང་ལོ་མཐོ་པོ་དེ་འདྲའི་ཕེབས་གནང་ཤག་དེ་ཡིན་དེ་དུས། ད་ཡིན་ན་བོད་པའི་བཟང་སྤྱོད་ཀྱི་ཐོག་ནས་དེ་རིང་འདིར་ཕེབས་མཁན་གྱི་ས་གནས་དྷ་རམ་ས་ལའི་གི་ཁུལ་ནས་ས་གནས་མི་མང་མང་པོ་ཞེ་པོ་ཅིག་ཕེབས་ཤག་ཞེ་དྲག་གི་དགའ་བོ་བྱུང་སོང་། རྣམ་པ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ད་ངས་ཁ་སང་ཡ་གི་མཛད་སྒོ་ལ་སྐད་ཆ་གཅིག་བཤད་རེད། དེ་རིང་ངས་གི་ང་དེ་ངོ་སྤྲོད་ཅིག་ཞུས་ན་བསམ་སོང་། རྣམ་པ་ཚོ་ཁག་ཅིག་གིས་ཏན་ཏན་ཤེས་ཚོད་མ་རེད་བསམ་གྱི་འདུག་ངའི་མིང་ལ་ཚེ་བརྟན་ཕུན་ཚོགས་བྱས། ང་གཞིས་ཆགས་དེ་ཧུན་སུར་གཞིས་ཆགས་ནས་རེད། བཙན་བྱོལ་ནང་ལོགས་ལ་སྐྱེས་བྱས། ཀུ་ལུ་ལམ་སྲོལ་ནང་ལ་སྐྱེས་སྐྱོ་བྱས། དེ་ནས་མར་གཞིས་ཆགས་ལ་མར་ཧུན་སུར་གཞིས་ཆགས་ལ་མར་མ་གིར་སྤོས། མ་གིར་གཞི་རིམ་སློབ་གྲྭ་དེ་མ་གིར་ཕྱིན། འཛིན་གྲྭ་10་པ་ཐོན་བྱས་11་དེ་ཌལ་ཧོ་སི་ལ་ཕྱིན། ཡ་གིར་གཏན་སློབ། དེ་ནས་12་དེ་མ་གིར་སྦེལ་ཀོབ་ཀྱི་ཉིན་སློབ་ནས་1989་ལོ་ལ་འདིར་ཐོན་ཡིན། ཨ་ནི་སོ་སོའི་རང་ལོ་24་སླེབས་དུས་བོད་མི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཚོང་ལས་སྡེ་ཚན་ནང་ལས་ཀ་བྱས་པ་ཡིན། དེ་འདྲ་ཡིན་དེ་དུས་ང་དེ་རིང་དམིགས་བསལ་གྱི་ཞེ་པོ་དེ་འདྲའི་གི་ཁྲིམས་དང་སྒྲིག་གཞི་ལ་ཉམས་མྱོང་ཡོད་བསྡད་མཁན་དང་ཆབ་སྲིད་པ་དང་དེ་འདྲ་ག་མ་རེད། ད་2010་ཙམ་ཞིག་ནས་རེད། ང་ཚོའི་གི་ཞེད་སྣང་ཚོར་ན་ཡག་པོ་འདུག་ལགས་སོ། ཨ་ནི་དངོས་གནས་སྐུ་ངོ་དེ་སྐུ་ངལ་འཛེམས་མེད་ཐོག་ནས་ཨ་མ་ལགས་མཉམ་དུ་ཁྲིད་ཕེབས་ཤིང་དེ་འདྲ་ཕེབས་གནང་འདུག་ཧང་སང་ཡ་ཡོད་རེད། ཞེ་དྲག་གི་དགའ་བོ་བྱུང་སོང་། སྐུ་ངོ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་ནས་ང་ཚོའི་གི་དེ་དང་ཟུར་བདེ་དོན་དམག་དཔོན་ཟུར་པ་སྐུ་ངོ་ཟླ་བ་ལགས་ཕེབས་གནང་ཤག་སྐུ་ངོ་ཟླ་བ་ལགས་དངོས་གནས་སྐུ་གཟུགས་གནས་སྟངས་ཐོག་ད་ཞེ་དྲག་གི་དེ་རེད་ཤག་དེ་ད་སྒྲིག་འཛུགས་གནས་སྟངས་དང་ལོ་མང་པོ་སྐུ་ལས་སྐྱོན་བྱས་སྐུ་ངོ་མཁྱེན་གོ་ད། ཁ་སང་ཕ་ནས་ཕེབས་ཀྱི་ཡིན་གསུངས་བྱས་བེད་ཁོ་རང་དེ་རེད་ཤག་ཕེབས་ནས་ད་རིང་གི་དེ་ད་ཁོ་བའི་དེ་རིང་འདུག་དེ་གཉིས་སྨན་དབུ་མའི་ལམ་ལ་ཡར་བརྟེན་ནས་བོད་ཀྱི་མ་འོངས་པའི་བདེན་མཐའ་སེལ་ཐུབ་ཟེར་བ་འདི་སྐྱབས་མགོན་འདི་གི་ཐུགས་ཀྱི་དམ་བཅའ་བཞིའི་ནང་ནས་བོད་ཀྱི་བོད་མི་ས་ཡ་དྲུག་ཆེད་དུ་ཁ་ཐུག་ཐག་ཆོད་པ་འདི་ཐུགས་ཀྱི་དམ་བཅའ་བཞི་གསུམ་པ་དེ་རེད། ད་འདི་འགྲུབ་ཡག་ཆེད་དུ་ད་དཔེ་ཆ་བཞག་རྒྱུ་སྐྱབས་མགོན་རིན་པོ་ཆེ། བཞེས་ཡོད་རེད། དེ་ནས་ད་དེ་ནས་ལོ་12་བར་ལ་བོད་ཤོར་རེད་བ། བོད་ཤོར་ནས་ད་ཚོ་གཅིག་ཡོད་ཚོ་གཅིག་མེད་པ་བྱུང་རེད། ཡིན་ནའི། བོད་ཀྱི་སྔ་མའི་ལུགས་སྲོལ་འདི་ཚོ་འགྲིག་གི་མི་འདུག་དེ་གསུངས་ཡོད་དུས་ཚང་མ་ལུགས་སྲོལ་ལ་ཕན་ཐོགས་བཀའ་དང་པོ་དེ་འདི་རེད། ད་ཐུགས་ཀྱི་བཞེད་དགོངས་འདི་རེད། ང་ཚོ་དགའ་ལྡན་ཕོ་བྲང་བསྟན་འཛིན་རྒྱལ་པོ་ཚང་གི་བཞེད་དོན་གྱི་བཞེད་དོན་ལྷུན་གྱིས་གྲུབ་པ་འགྲིག་གི་རེད་ཟེར་ནས་བཞེད་དོན་འདི་ད་ང་རང་ཚོ་བོད་ཀྱི་བདེན་མཐའ་དེ་གསལ་ཡག་ཆེད་དུ་ད་གྲ་སྒྲིག་གནང་སོང་ཅིག་འོ་ད་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་གང་ཟག་ཡོད་རེད། དེ་ཚོ་ཚང་མ་ཚད་ལྟ་བུ་བྱེད། དམངས་གཙོ་ཟེར་མཁན་དེ་མི་མང་ལ་བདག་དབང་སྤྲད་པ་ཡོད། གཞུང་གི་མ་འགྲིག་གི་ཐོག་ཏུ་ལ་མི་མང་གིས་བསད་དགོས། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་ལོག་འགྲོ་གི་ཡོད། ཨ་ནི་ད་ལྟ་ད་མང་ཆེ་ཆེ་དུས་ཚ་བ་ར་བྱས་སོང་། ད་ལྟ་མི་ཞེ་པོ་སླེབས་ད་ཤི། ཨ་ནི་ད་ལས་ལ་འགྲོ་བ་སུ་ད་ལྟ་མི་མང་པོ་ཞེ་པོ་སླེབས་ཤག་ཡ། མི་ཧང་སང་ཡ། ད་ལྟ་རྩེ་ཕུལ་ཐང་བད་ཁོ་རང་མི་གང་ད་ཤི། ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་དེ་འདྲ་གི་རྩེ་ཕུལ་ཐང་ལ་ཡོད་པའི་མི་མང་ཚང་མ་རོ། ཚང་མ་གི་བཞེད་པ་དེ་ག་རེ་རེད་ལབ་ན་ད་དེ་རེད། ཨོ་རྣམ་པ་ཚོ་ཨ་ནི་ད་གིན་སྐད་ཆ་བཤད་གི་བཤད་གི་ལམ་ཁ་ལ་མཇུག་དེ་སྡུད་ཡ་རག་མ་སོང་། ད་གཙོ་བོ་དེ་དེ་རེད། ད་རིང་རྒྱལ་གཅེས་མི་མང་ལྷག་བསམ་ཅན་མང་པོ་ཞེ་པོ་ཅིག་གངས་ཅན་སྐྱིད་གཤོངས་ལ་འཛོམས་ཡོད་རེད། ད་དེ་ག་རེ་བྱས་ནས་འཛོམས་རེད་ཟེར་ཡོད། གཙོ་བོ་དེ་དེ་མགོ་ཚོས་པ་རེད་བ། རྒྱལ་གཅེས་མི་མང་ལྷག་བསམ་ཅན་མི་600་ཙམ་ཞིག་འཛོམས་དགོས་དགོས་པ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་མི་མང་ལ་གོང་ས་མཆོག་གིས་དམངས་གཙོ་ཀ་བ་གསུམ་བྱས་ནས་གསོལ་རས་གནང་བཞག་ཆོག་དེ་ནང་ནས་དམངས་གཙོ་ཀ་བ་གསུམ་གྱི་ནང་ནས་དམངས་གཙོ་ཀ་བ་གཅིག་ད་སྤྱི་འཐུས་རྣམ་པ་ཚོ་གི་ཁྲིམས། ང་ཚོ་གི་ཁྲིམས་དཔོན་ཆེ་བ་དང་ཞལ་གཉིས་བྱས་བྱས་ཁྲིམས་དཔོན་གཉིས་སྡེབ་གཅིག་ལ་འཕོ་འགྱུར་བཏང་བ་རེད་བ། དུས་དེ་ནས་བྱས་ད་ལྟ་བར་དུ་ད། སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་སྤྱི་འཐུས་ལྷན་ཚོགས་དེ་ག་དུས་ཚོགས་པ་ཡིན་ན་ཚགས་ཚུད་པོ་ཅིག་འགྲོ་གི་ཡོད་མ་རེད། ད་འགྲོ་ཐུབ་ཀྱི་ཡོད་མ་རེད། འགྲོ་ཐུབ་ཡ་ཡོད་མ་རེད། དམངས་གཙོ་ཀ་བ་གསུམ་གྱི་ནང་ནས་ཀ་བ་གཅིག་མེད་པ་སོང་ཙང་ཁོ་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། དེ་འདྲ་སོང་ཙང་རྒྱལ་གཅེས་མི་མང་ཚོ་གིས་སྔས་མ་ནས་འབོད་སྐུལ་ཞུ་གི་ཡོད་རེད། ད་ལྟ་བར་དུ་འབོད་སྐུལ་ཞུས་བསྡད་རེད། ད་དེ་འདྲ་གི་དུས་ཚོད་ལ་རྒྱལ་གཅེས་མི་མང་ལྷག་བསམ་ཅན་ཚོ་འུ་ཐུག་བྱས་ཨ་ཅེ་འུ་ཐུག་བྱས་ཐ་ན། སོ་སོ་གི་ལས་ཀ་གལ་ཆེན་པོ་ཚང་མ་བློས་གཏོང་བྱས་བྱས་ད་དེ་ལ་སླེབས་དགོས་བྱུང་བ་རེད། ཕྱི་རྒྱལ་ཁག་ནས་སླེབས་ཡོད་རེད། ཕ་ཡུལ་ཁག་ནས་སླེབས་ཡོད་རེད། ལྡི་ལི། ད་དེ་ནས་ས་ཆ་ག་ས་ག་ནས་སླེབས་བྱས་མི་600་ཙམ་ཅིག་དེ་ལ་འཛོམས་བསྡད་ཡོད་རེད། རྒྱལ་གཅེས་མི་མང་ལྷག་བསམ་ཅན། ཁོང་ཚོ་གིས་འབོད་སྐུལ་ག་རེ་ཞུ་གི་ཡོད་རེད་ཟེར་ན། དམངས་གཙོ་ཀ་བ་གསུམ་དེ་ནས་ཀ་བ་གཅིག་མེད་པ་བཟོས་ཀྱོག་དེ། ཁྲིམས་ཞིབ་ཁང་རེད་བ། ད་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡར་བསྐོ་རོགས་གྱིས། སླར་ཡང་སླར་གསོ་གནང་རོགས་གྱིས། ར། ད་འབོད་སྐུལ་ད་ག་རང་ཞུ་གི་ཡོད་རེད། ཁྲིམས་ཞིབ་པ་ཆེ་བ་ཡར་སླར་གསོ་གནང་ཐུབ་ན། ཨ་ནི། ང་ཚོ་གི་བཀའ་བློན་བདུན་ཅིག་ཡོད་རེད། བཀའ་བློན་བདུན་དེ་ནང་ནས་ད་ལྟ་བཀའ་བློན་གསུམ་ཅིག་མ་གཏོགས་བསྐོ་ཐུབ་ཡོད་མ་རེད་བ། ཨ་ནི་བཀའ་བློན་བདུན་དེ་བསྐོ་ཐུབ་སོང་ན། ཨ་ནི། ང་ཚོ་གི་བདམས་བཞག་པའི་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་འཆར་གཞི་ག་རེ་ཡོད་པ་གཞིར་བཟུང་གིས་བཀའ་བློན་རྣམ་པ་བདུན་དང་སྤྱི་འཐུས་རྣམ་པ་ཚོ་ཚང་མ་གིས་བོད་མི་མང་གི་དཀའ་ངལ་དེ་སེལ་ལ་ཨ་ནི་ཚགས་ཚུད་པོ་ཅིག་གོ་བསྡུར་ཚགས་ཚུད་པོ་ཅིག་བྱེད་ཐུབ་ཀྱི་རེད། བོད་མི་མང་གི་དཀའ་ངལ་དེ་སེལ་ཐུབ་ཀྱི་རེད། ལས་འགུལ་ག་རེ་སྤེལ་བ་ཡིན་ན་ཚགས་ཚུད་པོ་ཅིག་སྒྲུབ་ཐུབ་ཀྱི་རེད། འོ་དེ་ད་རྒྱལ་གཅེས་མི་མང་ལྷག་བསམ་ཅན་ཚོ་གིས་འབོད་སྐུལ་ད་ག་རང་ཞུ་བ་སླེབས་རེད་དེ་རེད། དེ་མ་གཏོགས་པའི་ད་ལྟ་རྒྱ་མི་རྒྱུག་ཁྱི་ཁག་ཅིག་གིས་ཨ་ནི་ཁོང་ཚོ་བོད་གཞུང་ལ་ངོ་རྒོལ་རྒྱག་ག་སླེབས་རེད་ཟེར་ནས་དེ་ཞུ་གི་འདུག་བ། བོད་གཞུང་ལ་ངོ་རྒོལ་རྒྱག་ག་སླེབས་ཡོད་མ་རེད་ཟེར་ནས་ངེད་ཀྱིས་གསལ་བཤད་ད་ག་རང་ཞུ་གི་ཡིན། ཨ་ནི་ངས་སྐད་ཆ་མང་པོ་མེད་པ་བྱས་ད་ག་རང་ཡིན། ཐུགས་རྗེ་ཆེ། ཨ་ནི་མི་མང་ཚོ་གིས་ཉི་མ་དེ་རིང་ནས་བྱས་འགོ་བཙུགས་བྱས་སྤྱི་འཐུས་རྣམ་པ་ཚོ་གིས་ཁྲིམས་ཞིབ་པ་ཆེ་བ་ཡར་བསྐོ་བཞག་མ་གནང་བར་དུ་ཚང་མ་གིས་ཚོགས་ཞུགས་གནང་རོགས་གནང་། ཚང་མ་གིས་སེམས་ཤུགས་ཡོད་པའི་སྒང་ནས་བོད་མི་མང་ལ་ཤ་ཚ་ནས་ཡིན་གཅིག་མིན་གཅིག་གིས་ཚང་མ་གིས་ཚོགས་ཞུགས་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ད་ག་རང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།